ད་ཐེངས་རྒྱུ་བ་རེད། ང་ཚོ་ཨ་ནི་སྒྲོལ་དཀར་ལྷ་མོ་ག་དུས་ཡིན་ནའི་ཨ་ནི་ཤག་གི་སྒེའུ་ཁུང་རྒྱག་ཡག་དང་པར་ད་དེ་ཚོ་རྒྱག་གི་ཡོད། གང་ལབ་ན་ཉི་མ་ག་དུས་ལ་ཧ་གོ་མ་རེད་པ། ཨ་ནི་མ་བརྒྱབ་པ་ཡིན་ན་ང་གི་ཤག་དེ་ལམ་ཁའི་འཁྲིས་ལ་ཡོད་ཙང་ཐལ་བ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་དེ་བྱས་བྱས་སྒེའུ་ཁུང་ཚང་མ་བརྒྱབ་བྱས་འགྲོ་གི་ཡོད། སྒེའུ་ཁུང་བརྒྱབ། པར་ད་བརྒྱབ། དེ་གའི་དེ་ཚང་མ་བརྒྱབ་བྱས་ཐོན་འགྲོ་གི་ཡོད། ད་རེས་ང་ཚོ་འགྲོ་མཁན་མི་ཨོ་ཙམ་མང་པོ་ཡོད་རེད། 23་འདྲ་བོ་ཞིག་ཡོད་རེད། ཨ་ནི་ང་ཚོ་དེ་ནས་ཕར་སྤྱི་སྤྱོད་རླངས་འཁོར་ལ་འགྲོ་ཡ་རེད། ཚང་མ་སྒུག་བསྡད་ཡོད་རེད། ང་ཚོ་ནམ་རྒྱུན་ནས་ཕྱོགས་ལ་དེ་འདྲའི་འཕྲིན་བཅོལ་བསྟེན་ཡ་དང་སྒྲོལ་མ་གསུང་ཡ་དང་དུ་བ་གསུང་ཡ་དེ་ག་དེ་ཆ་ཚང་བྱེད་དགོས་པ་རེད། དེ་ཚོ་ཚང་མ་ཚར་རྗེས་མར་སླེབས་རྗེས་ཁ་ལག་ཟ་ས་ཅིག་ལ་བབས་སོང་། འདི་ས་ཆ་དེ་རེད། ཨ་ནི་འདི་ས་མཚམས་ལ་རེད། ས་མཚམས་ལ་ཨ་ནི་སྣ་རིང་ས་མཚམས་སླེབས་རེད། སླེབས་རྗེས་ཨ་ནི་བོད་ཡིག་དེ་ལ་མི་གཅིག་གཅིག་གཉིས་གཅིག་གིས་ཐོ་ལེན་གྱི་འདུག་ཨ་ནི་ཐོ་སྤྲད་ཡ་དང་སོ་སོའི་མིང་དང་དེ་གའི་དེ་སྤྲད་དགོས་འདུག་དེ་དེ། རྒྱ་གར་ས་ཆ་མར་སླེབས་ར་ཨ་ནི་ལམ་ཁ་ཧང་སང་ཡག་པོ་འདུག་ཨ། ཨ་ནི་འདི་མོ་ཊ་ནང་ལ་སྐྱིད་པོ་འདུག་བལ་ཡུལ་གྱི་དེ་གའི་ས་མཚམས་མ་སླེབས་བར་དུ་ཧང་སང་ཡང་དཀྲུག་ཐེབས་ཀྱི་རེད། འདི་བྱས་བྱས་ཨ་ནི་དཔེ་ཐང་ཆད་ཡོད་ད། རྒྱ་གར་ས་ཆ་མར་ས་མཚམས་འཐེན་པ་ར་ཨ་ནི་ལམ་ཁ་དཔེ་ཡག་པོ་འདུག་ཨ། འདི་བྱས་ནི་ཨ་ནི་ག་ཞེ་དྲག་མི་འདུག་ས་ཆ་གཙང་མ། ལམ་ཁ་ཟུར་ལ་མེ་ཏོག་ཡང་ཧང་སང་ཡག་པོ་འདུག་སྐྱིད་དྲགས་རེད་ཤག་སུ་མཛད་པའོ། ཡེ་ཡོ། ཁྱེད་ནི་སྐུ་བཞིན་གསོལ་བ་འདེབས། དཔལ་ལྡན་ཧེ་རུ་ཀ་དཔལ་དང་རྗེ་བཙུན་རྡོ་རྗེ་རྣལ་འབྱོར། བཀའ་དང་དམ་ལས་མི་འདའ་བར། རྣལ་འབྱོར་བདག་གི་བདེ་བའི། ཇི་ལྟར་གསོལ་བ་ཡིད་བཞིན་དུ། ཕྱི་ནང་གསང་བའི་བར་ཆད་དང་། ནད་གདོན་ཉེར་འཚེ་ཀུན་ལས། ཁྱད་པར་དགྲ་ཇག་ཕྱོགས་ཀུན་གྱི། ཚེ་ཚད་མོ་བཞིན་རེ་བ་མཛད། མདོར་ན་ཞི་རྒྱས་དབང་དྲག་ལས་ཀྱི་ཕྲིན་ལས་གང་དང་གང་། དེ་དང་དེ་བཞིན་མྱུར་འགྲུབ། གསུང་ཉན་མི་བྱེད་མ་གཡེལ་མཛོད། ཆོས་སྲིད་གཉིས་ཕྲིན་ལས་རྣམ་བཞི་ཁྱད་པར་ནི། སྲིད་གཉིས་གོ་ན་མི་བྱེད་སྲིད་གཉིས། དོ་དང་དབྱེར་མེད་ཁ་དོག་སུ་ཀྱང་མེད། རྫུ་འཕྲུལ་སྒྱུ་མ་ཙམ་དུ་རང་གི། མཐུན་པ་བསྟན་པ་ཞི་བའི་དཔལ་ལྷ་མོ། ཞི་མཛད་ཞི་གྱུར་ཞི་བའི་ངང་ཚུལ། ཞི་བའི་འཁོར་གྱི། དེ་ཕོར་པ་ཆུང་ཆུང་དེ་མི་འདུག་དེ་ཟ་ཁང་གི་བདག་པོ་གི་ཅ་ཅོ་དེ་གི་མཉམ་པོ་སྤྲད་ཟེར་ར། ཨ་ནི་ཆེན་པོ་ད་གས་མ་རེད། དེ་ཡིན་ནའི་མིའི་བར་གྱི་འབྲེལ་བ་མཚོན་གྱི་ཡོད་ར། ཡག་ཞིག་ལ་ཡིན་པ། ལྡི་ལི་གི་ལྡུམ་ར་འདི་ནང་ལོགས་ལ་ད་ང་ཡི་རོགས་པ་ཡོད་ཆེན་པོ་ཡོད་རེད། ད་འགྲོ་ཡ་ལ་ལྡུམ་ར་ནང་ལོགས་ལ་ཞོགས་ཀས་གོམ་པ་འདྲ་བོ་རྒྱག་ག་འགྲོ་ཡ་རེད། ལྡུམ་ར་དེ་ཡང་ཨོ་སྐྱིད་པོ་རེད་ད། ཨའི། ཨའི་ཕོན་ཀུ་ཤུ་རྟགས་ཅན་དེ་ཞེ་པོ་ངོམ་ག་བྱེད་འདུག་ང་ཡི་རོགས་པ་གིས། ཨེ། ཞོགས་པ་དེ་ལས་རྒྱབ་ལ་འགྲོ་སྟ། ཝཱ་ར་ཎ་སི་ལ་དཔེ་མང་པོ་ཡོད་ར། ཕྱི་རྒྱལ། ཨའི། མུར་ཏི་ལས་ཡིན་མདོག་མདོག་འགྲོ་བྱེད་ག་བྱེད་འདུག་ཝེ། སྲིད་འཛིན་མུ་ཏི་ལས་ཡིན་མདོག་མདོག་འགྲོ་བྱེད་ག་བྱེད་འདུག་ཆེ། ད་རེས་ དེ་ཕ་ཡུལ་ནས་རྡ་རམ་ས་ལ་འགྲོ་བ་རེད་ལབ་ར། སྐད་ཆ་དེ་ཐོས་པ་ཙམ་གྱིས་ཞེ་པོ་རྔམ་ས། ཨིན་ཇི་སྐད་ནས་བཤད་ན་ཨེག་སའི་ཊིང་ལབ་ཡོད་ར། ཨེག་སའི་ཊིང་ཞེ་པོ་ཆགས་སོང་ར། ཧང་སང་ཆགས་སོང་། ཨ་ནི་དཔེ་རྔམ་རྔམ་འདྲ་ཅིག་ག་དུས་རྡ་རམ་ས་ལ་སླེབས་ཀྱི་རེད་བསམ་ཡ་བྱེད་ཡ། ཨེ་འདྲ་འདྲ་བོ་ཆགས་སོང་། སྔོན་མ་ཡིན་ན་ཐེངས་ཁ་ཤས་ཤིག་སླེབས་པ་རེད་དེ། ཨེ་འདྲ་ཆགས་མ་སོང་། ད་རེས་དཔེ་ཧང་སང་ཡ་རྔམ་བྱས། ཨེ་འདྲ་བྱས་བྱས་ཡོང་ཡིན་པ། ལྡི་ལི་ནས་ཨ་ནི་རྡ་རམ་ས་ལ་སླེབས་པ་བར་དུ་ང་ལ་རོགས་པ་རྒྱག་ག་ཅིག་ཨེ་འདྲ་བྱུང་ས། ང་གཉིད་ཡག་པོ་ཁུག་མ་སོང་། གང་ལབ་ན་ད་རྡ་རམ་ས་ག་དུས་སླེབས་ཀྱི་རེད་བསམ་ཡས་བྱས་ཡོད་རེད་བ། ཞོགས་ཀས་སྔ་པོ་ཞུས་ནས་གཉིད་ཚེ་དེ་ག་རེ་ཟ། ད་རྡ་རམ་ས་ལ་སླེབས་འགྲོ་ཡོད་ས་རེད། སླེབས་འགྲོ་ཡོད་ས་རེད་ཟེར་ཏེ་ང་ཚོ་གི་ས་བཀྲ་སྒང་ལ་ལྟ་ཡ་ཡོད་ར། མེབ་ལ་དེའི་ནང་ལ་ལྟ་ཡ་ཡོད་ར། ལྟ་ཡིན་པ་ད་ག་ཚོད་ག་ཚོད་ལྷག་འདུག་ལབ་ནས་ལབ་ཡ་བྱས་ཡོད་ར། ཨེ་འདྲ་བྱས་བྱས་དཔེ་རྔམ་རྔམ་འདྲ་བོ་ཆགས་སོང་། ཨ་ནི་རྔམ་པ་ནང་བཞིན་ཡང་རྡ་རམ་ས་ལ་སླེབས་དུས་ཨེ་འདྲ་ཆགས་སོང་ལབ་ན་ཕལ་ཆེར་ཨེ་འདྲ་ཆགས་མ་སོང་། མ་གི་ཕ་ཡུལ་ནས་ཡོང་དུས་ནས་དཔེ་ཞེ་པོ་རྔམ་བྱས་ཨ་ནི་མོ་ཊ་ནང་ལོགས་ལ་གཉིད་ཡ་ཞེ་དྲག་མ་ཁུག་ཡ་འདྲ་བོ་ཨེ་འདྲ་འདྲ་བོ་ཆགས་སོང་། དེ་བྱས་བྱས་ཨ་ནི་ད་ང་རྡ་རམ་ས་ལ་སླེབས་ཚར་རྗེས་ཨ་ནི་གཙུག་ལག་ཁང་ལ་ཕྱིན་པ་ཡིན། གཙུག་ལག་ཁང་ནས་ཡར་གངས་རི་དེ་ཚོ་དེ་འདྲ་ཡག་པོ་མཐོང་གི་འདུག་ཨ། སྤྱིར་བཏང་ཐེངས་དང་པོ་དེ་མ་རེད་དེ། ཡིན་ནའི་ལས་ད་རེས་དམིགས་བསལ་གྱི་དགའ་སྣང་འདྲ་བོ་ཞིག་ཞེ་པོ་ཞིག་བྱུང་སོང་། འོ་འདི་འདྲ་འདྲ་བོ་རེད། ཨ་ནི་དེའི་གཞུག་གུ་མུ་མཐུད་ནས་བརྙན་ཐུང་